རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་གི་ནི་བརྙན་ཐུང་འདི་ག་རེའི་སྒང་ཡིན་ཟེར་ན། ཀེན་སར་ཞེས་པའི་ད་འབྲས་ནད་ཟེར་བ་འདིའི་སྒང་ལ་ཡིན། ད་ཅི་ད་རྣམ་པ་ཚང་མ་ཧ་གོ་གི་ཡོད་ཀྱི་རེད། ད་ཀེན་སར་ཞེས་དུས་ཙམ་པ་ད་ན་ཚ་འདི་ཛ་དྲག་པོ་ཞིག་རེད། འདི་ཉེན་ཁ་ཆེན་པོ་ཞེ་པོ་ཅིག་རེད། འདི་གི་ད་འདས་གྲོངས་སོགས་པ་འདི་འདྲའི་མང་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། འདི་ཡིན་པའི་རྐྱེན་གྱིས་ནི་དེ་རིང་གི་ནི་ང་ཚོའི་གི་ད་དམིགས་བསལ་གྱི་བརྒྱུད་ནས་ནི། བརྙན་ཐུང་འདི་ག་རེའི་སྒང་ཡིན་ཟེར་ན། ཀེན་སར་སྒང་ལ་ཡིན། འབྲས་ནད་ཟེར་བ་འདི་སྒང་ཡིན། ད་ད་ལྟའི་ཆ་ནས་འདི་ཀེན་སར་ཞེས་པའི་འདིའི་སྒང་ལ་ད་དྲི་བ་ཏོག་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། ད་འདི་གི་ནང་ལོགས་ལ་ང་རང་ཚོས་ད་དྲི་བ་ཁྱོན་བསྡོམས་གལ་ཆེ་ཤོས་12ཅིག་བདམས་པ་ཡིན། འདི་གི་ཆ་ནས་ད་ཕལ་ཆེར་ཁྱབ་ཁོངས་འགྲོ་ད་སྙོབ་པའི་ནི་རེ་བ་ཡོད་ཟེར་ཞུ་ཡ་ཡིན། ད་འདིའི་ནང་ལོགས་ནས་ད་དྲི་བ་ཁ་ཤས་འདི་ཨ་ནི་དྲི་བ་12འདི་གང་ཚང་ཨ་ནི་ཉི་མ་གཅིག་ནང་མེད་པ་བྱས། ཨ་ནི་གོ་རིམ་གོ་རིམ་བྱས་ནས་བང་རིམ་བང་རིམ་བྱས་ནས་ཡིན་ཕྱིན་ཡོད་བཞིན་ཞེས་ཡིན། འདིའི་ནང་ལོགས་ཀྱི་ད་དྲི་བ་བཞི་བཞི་བཞི་བྱས་ནས་ནི་བརྙན་ཐུང་དེ་ནི་དུམ་བུ་གསུམ་ལ་བཏང་ཡོད། དང་པོ་དེ་ནི་ད་དྲི་བ་12འདི་ག་རེ་རེད་ཟེར་བ་འདྲ་བོ་ཞིག་ན། དྲི་བ་དང་པོ་དེ་ང་ཚོས་ཀྱི་ད་འབྲས་ནད་ཞེས་པ་དེ་ནི་ག་རེ་རེད་ཟེར་ནས། ཀེན་སར་ཞེས་པ་དེ་ག་རེ་ཡིན་པ་བྱས། དེའི་ནང་བཞིན་གྱི་དྲི་བ་གཉིས་པ་དེ་ནི་གལ་སྲིད་ད་འབྲས་ནད་ཀྱི་ནི་ང་ཚོ་ཕྲ་ཕུང་ཞུ་ར་འདི་ང་ཚོས་ཀྱི་ད་བཀག་སྡོམ་དེ་འདྲ་བྱེད་མ་ཐུབ་པ་བྱས་ན་དེའི་རྐྱེན་ག་རེ་རྒྱག་གི་རེད། དེའི་ནང་བཞིན་གྱི་ད་འབྲས་ནད་དེ་ཀེན་སར་དང་ནི་ཊིའུ་མར་བར་གྱི་ད་ཁྱད་པར་དེ་ག་རེ་ཡིན་པ་བྱས། དྲི་བ་བཞི་པ་དེ་ནི་ང་རང་ཚོ་གི་ད་དེ་ང་རང་ཚོ་གི་ད་འབྲས་ནད་ཟེར་བའི་ད་དེ་གི་ཕྲ་ཕུང་ཞུ་ར་འདི་དང་ནི་ང་ཚོ་གི་སྤྱིར་བཏང་གི་ཕྲ་ཕུང་བར་ལ་ཁྱད་པར་དམིགས་བསལ་ག་རེ་ཡོད་མེད་ཅིག་བྱས། དེའི་ནང་བཞིན་གྱི་ད་དྲི་བ་ལྔ་པ་དེ་ནི་stages of cancer ཟེར་ན། ཀེན་སར་ལ་ཁོ་རང་ལ་stages ཟེར་ན་ད་རིམ་པས་ཟེར་ན་དེ་འདྲ་ཞིག་མང་པོ་ཞིག་ཡོད་ར། དེའི་སྒང་ལ་འགྲེལ་བཤད་དེ་བྱས། དེའི་ནང་བཞིན་གྱི་ད་འབྲས་ནད་ཞེས་པ་དེ་ཀེན་སར་འདིའི་སྒང་ལ་ད་འདི་གི་མང་པོ་ཅིག་ད་རྐྱེན་སོགས་པ་དེ་འདྲའི་སྤྲད་མཁན་མང་པོ་ཅིག་འདིའི་སྒང་ནས་ཀེན་སར་ཆགས་ཡོད་རེད་བ། རྐྱེན་འདི་ག་རེ་ག་རེ་ཡིན་པ་དེ་བྱས། གཙོ་བོ་རྐྱེན་ག་རེ་ག་རེ་ཡིན་པ་བྱས། དེའི་ནང་བཞིན་གྱི་ད་དྲི་བ་བདུན་པ་དེ་ནི་ད་རྐྱེན་ཁ་ཤས་ཅིག་ག་རེ་ཡོད་ཟེར་ན། ང་རང་ཚོ་བཀག་སྡོམ་བྱེད་ཐུབ་པའི་གི་རྐྱེན་དེ་འདྲ་ཁ་ཤས་ཤོད་ན་འདི་ག་རེ་ག་རེ་ཡིན་པ་བྱས། ང་རང་ཚོ་བཀག་སྡོམ་ག་འདྲས་བྱེད་དགོས་ཡོད་མེད་བྱས། དེའི་ནང་བཞིན་གྱི་ད་དྲི་བ་བརྒྱད་པ་དེ་ནི་ཀེན་སར་ཞེས་པའི་ད་དེ་གལ་སྲིད་ད་ང་རང་ཚོ་གི་ཕྲ་ཕུང་འདི་གལ་སྲིད་ང་རང་ཚོ་གཟུགས་པོའི་ནང་ལོགས་ལ་ཡོད་རེད་པས་ཟེར། སྔོན་ནས་ཡོད་རེད་པས་ཟེར་དྲི་བ་འདི་གཅིག་དེ་ཡིན། ཡང་ན་ཕྱི་ལོགས་ནས་ཚང་མ་ཕྱི་ལོགས་ནས་སླེབས་ཡོད་རེད་ཟེར་ན། ཁ་ཤས་ང་རང་ཚོ་གཟུགས་པོའི་ནང་ལོགས་ནས་activation སོགས་ལ་འདི་འདྲའི་ཁ་ཤས་ཅིག་ཡར་ལངས་ལོ་བའི་འདི་འདྲའི་ཅིག་ཡོད་རེད་པས་ཟེར་དྲི་བ་འདི་ཡིན། དེ་ནང་བཞིན་ད་དྲི་བ་དགུ་པ་དེ་ནི་ད་ཀེན་སར་ལ་རིགས་དེ་འདྲ་མང་པོ་ཅིག་ཡོད་རེད། ད་དེ་གི་རིགས་ཀྱི་ནི་རིགས་འགྲེལ་བཤད་མདོར་བསྡུས་དེ་བྱས། དེའི་ནང་བཞིན་གྱི་ད་ང་རང་ཚོ་བརྒྱུད་ནས་ད་ཐབས་ལམ་འདི་འདྲ་ད་སྔོན་འགོག་འདི་འདྲ་ཁ་ཤས་ཅིག་ཡོད། ད་འདི་གི་steps ཟེར་ན་ད་རིམ་པས་ཟེར་ན་དྲུག་ཅིག་འགྲེལ་བཤད་ཆུང་ཆུང་ཞིག་བྱས། དེའི་ནང་བཞིན་གྱི་དྲི་བ་11དེ་ད་ཀེན་སར་ཞེས་པའི་ད་འདི་ང་རང་ཚོ་གཟུགས་པོའི་ནང་ལོགས་ལ་བརྟག་དཔྱད་སོགས་པ་འདི་འདྲ་བྱེད་མང་པོ་ཅིག་ཡོད། ད་ཀེན་སར་ཞེས་པ་འདི་འབྲས་ནད་འདུག་མི་འདུག་ཟེར་ནས་འདིའི་བརྟག་དཔྱད་ག་འདྲ་ཞིག་བྱེད་དགོས་ཡོད་མེད་འདི་བྱས། དེའི་ནང་བཞིན་གྱི་ད་དྲི་བ་མཐའ་མ་12དེ་ག་རེ་ཡིན་ཟེར་ན་བསམ་པ། ད་ཀེན་སར་ལ་ད་ང་རང་ཚོ་གི་ད་སྨན་བཅོས་སོགས་པ་དེ་འདྲའི་ག་རེ་ག་རེ་ཡོད་རེད། ང་རང་ཚོ་ལ་ད་སྨན་བཅོས་ཀྱི་ཐབས་ལམ་སོགས་པ་དང་སྨན་བཅོས་ད་ང་རང་ཚོ་གི་ད་འགྲོ་སོང་དང་དེ་འདྲའི་གི་བརྒྱུད་ནས་སྒང་ལ་དེ་ཡིན། ད་དྲི་བ་དང་པོ་དེ་ག་རེ་རེད་ཟེར་ན་བསམ་པ། ད་ཀེན་སར་ཞེས་པ་དེ་ག་རེ་རེད་ཟེར་ན། འབྲས་ནད་ཞེས་པ་དེ་ག་རེ་རེད་ཟེར་ན་བསམ་པ། ད་འབྲས་ནད་ཀྱི་སྒང་ལ་དྲི་བ་སྤྱིར་བཏང་གི་མང་པོ་ཡོད་རེད། ད་འདི་འབྲས་ནད་ཀྱི་བསམ་པ་འབྲས་ནད་ཀྱི་ག་རེ་ཡིན་པ་དེ་ཤེས་ཡས་དེ་གལ་ཆེ་ཤོས་རེད་བསམ་གྱི་འདུག་དེའི་ནང་བཞིན་གྱི་ད་འབྲས་ནད་ཟེར་ན་ག་རེ་རེད་ཟེར་དུས་བསམ་པ། འབྲས་ནད་ཟེར་ན་སྤྱིར་བཏང་གི་ཁོ་རང་གི་ད་ཕྲ་ཕུང་ཅིག་ཡོད་ར། ང་རང་ཚོ་ཕྲ་ཕུང་ཅིག་སྤྱིར་བཏང་ཕྲ་ཕུང་དེ་ཏོག་ཙམ་འགྱུར་བ་ཅིག་འགྲོ་བའི་རྐྱེན་གྱིས་ནི་ཁོ་རང་ད་རྦད་དེ་མང་པོ་ཞེ་པོ་ཅིག་འཕེལ་འགྲོ་ཡས་ཅིག་ཡོད་རེད། ཁོ་རང་བཀག་སྡོམ་བྱེད་མ་ཐུབ་པའི་དུས་ནས་འཕེལ་འགྲོ་ཡས་ཅིག་ཡོད་རེད། འདི་དེ་འདྲའི་ཅིག་ལ་ག་རེ་ཟེར་ན། ཀེན་སར་ཟེར། ད་སྤྱིར་བཏང་གི་ང་ཚོའི་གི་ད་ཕྲ་ཕུང་ཟེར་དུས་ཙམ་པ་ཕྲ་ཕུང་གཅིག་ནས་གཉིས་ཟེར་དེ་འདྲའི་འགྱུར་ཡས་ཟེར་དེ་འདྲའི་མང་པོ་ཅིག་ཡོད་རེད། འདི་ལ་དབྱིན་སྐད་ཐོག་ནས་cell division ཟེར་གི་རེད། ད་དེའི་མང་འཕེལ་འགྲོ་ཡས་ཅིག་ཡོད་རེད། འདི་གི་རིམ་པའི་གི་སྒང་རེད། ད་འདི་གི་འདི་བྱས། ཨ་ནི་དེའི་ནང་བཞིན་གལ་སྲིད་ད་ང་རང་ཚོ་ཕྲ་ཕུང་འདི་གལ་སྲིད་གནོད་སྐྱོན་སོགས་པ་ད་འདི་གི་རིགས་རྫས་སྒང་ལ་ད་gene སོགས་ལ་དེ་འདྲའི་ལ་DNA སོགས་པ་དེ་འདྲའི་རིགས་རྫས་ཀྱི་སྒང་ལ་ནི་རྐྱེན་སོགས་པ་དང་དེ་འདྲའི་འཕྲད་པ་འདྲ་བོ་བྱས་ན་ཁོ་རང་ད་མེད་པ་བཟོ་བའི་གི་ཐབས་ལམ་སོགས་པ་དེ་འདྲའི་མང་པོ་ཅིག་ཡོད་ར། འདི་གི་ནང་ལོགས་ལ་དཔེ་ཆ་བཞག་ན་ད་ཁ་ཤས་ཡང་repair ཟེར་ནས་ད་དེ་བཅོས་རྒྱག་ཡ་སོགས་པ་དེ་འདྲའི་ཁ་ཤས་ཅིག་ཡོད། དེའི་ནང་བཞིན་གྱི་ཁ་ཤས་ཡང་རྦད་དེ་ཁོ་རང་མེད་པ་བཟོ་བའི་རྩ་མེད་བཏང་ཡ་ཞིག་eliminate ཟེར་གི་འདུག་དེ་འདྲའི་གི་སྒོ་ནས་དེ་འདྲའི་གི་འགྲོ་སྟངས་འགྲོ་ལུགས་དེ་ནི་apoptosis ཟེར་གི་རེད། ད་དེའི་གི་ནི་བོད་སྐད་དུ་ག་རེ་ཟེར་འདུག་བསམ་པ། ཕྲ་ཕུང་བཞུ་བཏུལ་ཟེར་གི་འདུག་ད་དེ་འདྲའི་གི་ནི་བྱེད་སྒོ་རེད། ད་སྤྱིར་བཏང་གི་ང་རང་ཚོ་སྤྱིར་བཏང་གི་ནི་ང་རང་ཚོ་ཕྲ་ཕུང་བཞུ་རང་དེ་འདྲའི་གང་རེད། ད་ཡིན་ནའི་སྐབས་རེ་སྐབས་རེ་ཁ་ཤས་ད་དེའི་གི་ནི་ཀེན་སར་ཞེས་པའི་དེ་ལ་ག་རེ་སྐྱོན་ཡོད་ཟེར་ན། དེའི་གི་ད་ཁོ་cell death ཟེར་ན་ད་ཁོ་ཤི་གི་ཡོད་མ་རེད། ཁོ་དེ་ག་རེ་བྱེད་ཀྱི་ཡོད་རེད། ཁོ་དེ་འདྲའི་ཐར་ཡའི་ཆེད་དུ་མ་ཐར་བ་མ་ཟད། ཨ་ནི་ཁོ་རང་གི་ད་རྦད་དེ་ང་ཚོའི་གི་ད་བཀག་མ་ཐུབ་པའི་སྒོ་ནས་རྦད་དེ་རིམ་པས་བྱས་ནས་མང་པོ་ཞེ་པོ་ཅིག་ཆེ་རུ་འགྲོ། དེ་ནང་བཞིན་འཕེལ་འགྲོ་ཡ་ཞིག་འདུག་ང་རང་ཚོ་ཕྲ་ཕུང་གི་ཞེས་ཕྲ་ཕུང་སྤྱིར་བཏང་གི་ཕྲ་ཕུང་དེ་རྦད་དེ་མང་རུ་འགྲོ་འཕེལ་འགྲོ་ཡ་ཞིག་འདུག་དེ་འདྲའི་འདྲ་བོ་ཅིག་ལ་ནི་ག་རེ་ལབ་རེད་ཟེར་ཙམ་པ། འབྲས་ནད་ཟེར་ནས་ཡང་ན་ཀེན་སར་ཟེར་ནས་ཟེར་བ་རེད། ད་དྲི་བ་གཉིས་པ་དེ་ག་རེ་རེད་ཟེར་དུས་ཙམ་པ། ད་གལ་སྲིད་ད་འབྲས་ནད་ཀྱི་ད་ཕྲ་ཕུང་ཅིག་ཡོད་རེད་བ། ད་དེ་འདྲའི་འདྲ་བོ་ཅིག་cancer cell ཟེར་བ། ད་དེ་འདྲའི་འདྲ་བོ་ཅིག་གལ་སྲིད་ང་ཚོས་བཀག་མ་ཐུབ་པའི་རྒྱུ་ད་ཁོ་ ཕར་ཕྱི་ལོགས་ལ་ཕར་ཁྱབ་འགྲོ་ན། ཁྱབ་ཁོངས་འདི་འདྲའི་ཅིག་བྲོས་འགྲོ་ནས་ཕར་ཕྱོགས་སའི་ལ་ཁྱབ་འགྲོ་ཡས་སོ། དེ་བྱེད་མ་ཐུབ་ན་ནི་ང་ཚོ་ད་ཁྱབ་ཀྱི་རེད་བ། དེ་ཁྱབ་དུས་ཙམ་པ་ད་ང་རང་ཚོ་ལ་སྐྱོན་ག་རེ་འཕྲད་ཀྱི་རེད་ཟེར་ནས་ཞུས་ཡོད་ར། ད་སྤྱིར་བཏང་གི་ང་ཚོ་དང་པོ་ཧ་གོ་ཡ་དེ་ག་རེ་རེད་ཟེར་དུས་ཙམ་པ། ད་ང་རང་ཚོ་གི་ད་ཀེན་སར་སེལ་ཟེར་ཙམ་པ་ད་ཁོ་མང་པོ་ཞེ་པོ་ཅིག་འཕེལ་འགྲོ་གི་རེད། མགྱོགས་པོ་མགྱོགས་པོ་འཕེལ་གྱི་རེད། སྤྱིར་བཏང་གི་ནམ་རྒྱུན་གྱི་དུས་ཚོད་ལས་མང་བ། དུས་ཚོད་ཉུང་བའི་སྒང་ལ་ནི་ཁོ་རང་མང་བ་ཞིག་འཕེལ་གྱི་རེད། ད་དེ་འཕེལ་དུས་ཙམ་པ་ཁོ་ག་ཅིག་རེད། ད་ཁོ་དེ་ག་རེ་ཟེར་ང་རང་ཚོ་ཕྲ་ཕུང་འཕྲོ་བརླག་འགྲོ་རྒྱུ་ཅིག་གང་སྐྱེ་ཤོར་བ་རེད་ད། ད་དེ་ཕྲ་ཕུང་འཕྲོ་བརླག་འགྲོ་རྒྱུ་འདི་འདྲའི་མགྱོགས་པོ་ཞེ་པོ་ཅིག་འཕེལ་འགྲོ་སོང་། ཁོ་ལ་དེ་ལ་དཔག་པའི་ནི་ཟས་བཅུད་སོགས་པ་དེ་འདྲའི་མང་པོ་དགོས་རེད་བ། ད་དེ་འདྲའི་ཟས་བཅུད་མང་པོ་དགོས་དུས་ཙམ་པ་ཁོ་རང་གི་ད་ག་ཅིག་རེད། འགྲམ་ལ་ཡོད་པའི་ཉེ་འགྲམ་ལ་ཡོད་པའི་སྤྱིར་བཏང་གི་ང་ཚོའི་གི་ད་ཕྲ་ཕུང་དེ་འདྲའི་གཞན་པ་དེ་འདྲའི་གི་བཅུད་གང་ཟག་ཚུར་འཇིབ། ཨ་ནི་ཕར་ཕྱོགས་ཀྱི་ད་ཟུར་ལ་ཡོད་པའི་ནི་ཕྲ་ཕུང་ཚང་མ་ག་ལེ་རིམ་པས་རིམ་པས་བྱས་ནས་ཤི་འགྲོ་གི་རེད། ད་དྲི་བ་གསུམ་པ་དེ་ག་རེ་རེད་ཟེར་ཙམ་པ། ད་ཀེན་སར་ཞེས་པ་དེ་དང་ནི་ཊིའུ་མར་ཞེས་པ་དེ་གཉིས་གཉིས་གཅིག་པ་རེད་པས་ཟེར་དྲི་བ་དེ་རེད། ད་དེ་དྲི་བ་དེ་ལ་ལན་སོ་ར་རྡོག་རྡོག་ཞུ་བ་འདྲ་བོ་བྱས་ན་དེ། ཀེན་སར་དང་ཊིའུ་མར་ཞེས་པ་དེ་གཅིག་པ་མ་རེད་ཟེར་ཞུ་ཡ་ཡིན། དེ་ག་རེ་ཡིན་ཟེར་ཙམ་པ་སྤྱིར་བཏང་གི་ཀེན་སར་ཞེས་དུས་ཙམ་པ་དེ་ཁོ་རང་ནང་ལོགས་ལ་དབྱེ་བ་གཉིས་ཡོད་རེད། ཨ་ནི་དང་པོ་དབྱེ་བ་གཅིག་དེ་ག་རེ་ཟེར་ཙམ་པ་བེ་ནའིན་ཞེས་པ་གཅིག་དང་དེའི་ནང་བཞིན་གྱི་ཨ་ནི་མེ་ལིག་ནེན་ཞེས་པ་གཉིས་ཅིག་ཡོད་རེད། ད་བེ་ནའིན་ཞེས་པ་འདྲ་བོ་ཞིག་དང་པོ་ཞུ་བ་འདྲ་བོ་ཞིག་ན། ད་བེ་ནའིན་ཞེས་པ་དེ་ལ་ག་རེ་རེད་ཟེར་ན་ང་ཚོ་གི་ད་ལྟ་དེ་ཊིའུ་མར་ཞེས་པ་དེ་ལ་དེ་བེ་ནའིན་དེ་རེད། འདི་འདྲ་བོ་ཞིག་ཡིན་པ་འདྲ་བོ་ཞིག་ན་ཁོ་རང་གི་ནང་ལོགས་ལ་ད་ཊིའུ་མར་ལབ་དུས་ཙམ་པ་ཁོ་རང་ག་རེ་ཟེར་ན། འདི་རྐང་རྐང་ཁ་ཤས་ཤིག་འདི་ཆེན་པོ་ཆེན་པོ་ཞིག་འདི་མང་ཆེ་ཕྱི་ལོགས་ལ་མ་ཁྱབ་པ་ཞིག་ཁོ་རང་ས་ཁུལ་གཅིག་ལ་ད་ག་རང་ལ་བསྡད་ནས་ཨ་ནི་ཁོ་རྦད་དེ་རྦད་ད་ག་རང་ལ་འཇུས་བསྡད་ཞིག་འདུག་བ། དེ་འདྲའི་འདྲ་བོ་ཨ་ནི་ཆེན་པོ་ཆེན་པོ་རྡོག་རྡོག་འདྲ་བོ་ཆེ་མཁྲེགས་པོ་བྱས་དེ་འདྲའི་འདྲ་བོ་ཞིག་ལ་ག་རེ་རེད་ཟེར་ཙམ་པ་ཊིའུ་མར་ཞིག་རེད། ད་མེ་ལིག་ནེན་ཟེར་དུས་ཙམ་པ་དེ་ལ་ག་རེ་རེད་ཟེར་ཙམ་པ་ཀེན་སར་ནམ་རྒྱུན་ང་ཚོ་ཅིག་ཁྱབ་ཁོངས་འགྲོ་ཡ་ཅིག་རེད་བ། དེ་ཡི་ཀེན་སར་དེ་དེ་ཆགས་ཀྱི་རེད། ད་དེ་འདྲ་བོ་བྱས་ན་མེ་ལིག་ནེན་ཞེས་པ་དེ་ཡི་ཀེན་སར་དེ་ལ་ག་རེ་བྱེད་ཀྱི་རེད་ཟེར་ཙམ་པ་དེ་ཁོ་མགྱོགས་པོ་ཞེ་པོ་ཅིག་འཕེལ་གྱི་རེད། དེ་འཕེལ་བ་མ་ཟད་ཁོ་ཕར་ཕྱི་ལོགས་མར་ཐག་རིང་ཕྱི་ལོགས་ལ་གཞན་པ་འགྲོ་ནས་ཁྱབ་ཁོངས་ཁྱབ་འགྲོ་ཡ་ཞིག་འདུག་བ། འོ་དེ་འདྲའི་འདྲ་བོ་བྱས་ན་ག་རེ་ཟེར་ན་མེ་ལིག་ནེན་ཀེན་སར་ཟེར་ཟེར་གྱི་རེད། འདི་ཁྱབ་པ་མ་ཟད་ནི་ཁོ་རང་གི་ད་འདི་ཁྱབ་ཁོངས་འགྲོ་ཡ་ཞིག་འདུག་དེ་ལ་དབྱིན་སྐད་དུ་ག་རེ་ཟེར་ཙམ་པ་མེ་ཊ་སི་ཊ་སིས་ཟེར། ད་གཅིག་ནི་ཁྲག་བརྒྱུད་ནས་འགྲོ་བ་ཡིན་ནའི་འདྲ། ཨ་ནི་གཞན་པའི་གི་ང་ཚོ་ལིམ་ཕེ་ཊིག་སིས་ཊེམ་ཟེར་ནས་ད་དེ་འདྲའི་གི་བརྒྱུད་ནས་འགྲོ་བ་ཡིན་ནའི་འདྲ། ད་དེ་འདྲའི་མང་པོ་ཞིག་འགྲོ་དུས་ཙམ་པ་ཁོ་རང་གི་ད་ག་འདྲའི་འགྲོ་བ་རེད་ཟེར་ན་འདི་ཁྱབ་ཁོངས་ཁྱབ་པའི་ཆུ་ར། ཨ་ནི་ཁྱབ་པ་མ་ཟད་ནི་ཁོ་རང་གི་ད་དེའི་ནང་བཞིན་ཕར་ཕྱོགས་ཀྱི་ཡོད་པའི་ཁྱབ་ས་ཆ་དེ་ལ་དགའ། དེའི་ནང་བཞིན་གྱི་ད་ཟས་བཅུད་སོགས་པ་དེ་འདྲའི་གང་ཟག་འགྲམ་ལ་ཡོད་པའི་ནི་ཟས་བཅུད་གང་ཟག་ཁོ་རང་གིས་ཚུར་ལེན། ཨ་ནི་དེ་ལ་ཕར་གནོད་སྐྱོན་སོགས་པ་དེ་འདྲའི་མང་པོ་ཞིག་ཡོད་རེད། དེ་འདྲའི་འདྲ་བོ་ཞིག་ལ་ཨ་ནི་མེ་ལིག་ནེན་ཀེན་སར་ཟེར་ནས་ཟེར་གྱི་རེད། ད་དེ་ཞེད་སྣང་ཚ་དེ་རེད། ཨ་ནི་བེ་ནའིན་བྱེད་དུས་ཙམ་པ་ཏོག་ཙམ་སར་ཇི་རི་བྱས་ནས་ད་དེ་བཀོག་ཡས་སོགས་པ་དེ་འདྲས་ཡོད་རེད། ད་མེ་ལིག་ནེན་ཟེར་ཙམ་པ་ཆུང་ཆུང་བྱས་ནས་ས་ཆ་ག་བ་ག་ས་འཕེལ་དུས་ཙམ་པ་གཅིག་ནས་བཀོག་པ་འདྲ་བོ་བྱས་ནས་ནི་ས་ཆ་གཞན་པ་ཅིག་ལ་འཕེལ་ཚར་ན་ཡང་ཕར་ཕྱོགས་ས་དེ་ཟུར་དེ་ལ་ཡང་མགོ་ནས་བཀོག་དགོས་དང་། ཨ་ནི་འོ་དེ་བྱས་ནས་མེ་ལིག་ནེན་ཀེན་སར་ཞེས་པ་དེ་ཞེད་སྣང་ཚ་བོ་ཨ་ནི་ཛ་དྲག་པོ་ཡིན་དགོས་པའི་རྒྱུ་མཚན་དེ་འོ་དེ་བྱས་ཏེ་རེད། ཨ་ནི་ད་རེས་ཀྱི་ནི་དྲི་བ་བཞི་པ་དེ་ག་རེ་ཆགས་ཀྱི་འདུག་ཟེར་ན། ཨ་ནི་ང་རང་ཚོ་གི་ད་ཀེན་སར་ཞེས་པའི་ད་དེའི་གི་ཕྲ་ཕུང་འདི་དང་ཨ་ནི་ང་རང་ཚོ་སྤྱིར་བཏང་གི་ནི་ཕྲ་ཕུང་འདི་བར་ལ་ནི་ཁྱད་པར་དམིགས་བསལ་ག་རེ་ཡོད་རེད་ཟེར་ནས་ཞུ་ཡ་དེ་རེད། ད་ཀེན་སར་གྱི་སེལ་འདྲ་བོ་ཞིག་ཡིན་པ་འདྲ་བོ་ཞིག་ན་འདི་གི་ད་ཁོ་རང་གི་དབྱིབས་དེ་ཏོག་ཙམ་ནམ་རྒྱུན་ནང་བཞིན་མིན་པའི་ཏོག་ཙམ་རྡོག་རྡོག་ཚོགས་ཚོགས་སུ་རོ་ཏོག་ཙམ་མི་འདྲ་བ་ཞིག་རེད། དེའི་ནང་བཞིན་ཁོ་རང་གི་ནང་ལ་ཡོད་པའི་ད་ནིའུ་ཀི་ལི་ཡས་ཟེར་རྡོག་རྡོག་དཀྱིལ་ལ་ཞིག་ཡོད་རེད། དེ་ཡང་ཏོག་ཙམ་ཆེ་ཆེ་འདི་ནང་བཞིན་གྱི་ཏོག་ཙམ་ཁྲ་ནག་པ་བྱས། འདི་ནང་བཞིན་གྱི་ད་ཆེ་ཆུང་དེ་དེ་ཚོ་ཙམ་པ་ཁོ་རང་གི་ད་ཆེ་འགྲོ་ཡ་ཆོག་རེད། ད་དེ་རྦད་ཁོ་རང་མགྱོགས་པ་བྱས་ནི་རང་བཞིན་མེད་ཡ་མང་རུ་འགྲོ་ཡ་དེ་ཤུགས་ཆེ་ཡོད་རེད་བསམ་གྱི་འདུག་དེ་ནང་བཞིན་གྱི་ད་ཁོ་རང་ལ་ད་ཀེན་སར་སེལ་ཟེར་ན་ཁོ་རང་ད་ཤི་ཡས་ཡོད་མ་རེད། ད་ཁོ་རྦད་དེ་ཤི་ཡས་དེ་མེད་པ་ད་ཐར་ཡས་ཆོག་རེད། དེ་འདྲའི་ཅིག་རེད། ནོར་མལ་སེལ་དེ་ད་ང་རང་སྤྱིར་བཏང་གི་སེལ་དེ་ཚོ་ཕྲ་ཕུང་དེ་ཚོ་ཁོ་རང་རང་བཞིན་མེད་པ་ནི་དུས་ཚོད་དུས་ཚོད་ལ་དཔག་པ་ནི་ཁོ་རང་གི་ཤི་འགྲོ་ཡས་སོགས་པ་དེ་འདྲའི་ཡོད་རེད། ཨ་ནི་དྲ་ལམ་འདི་འདྲའི་ཡིན་པ་འདྲ་བྱས་ན་ཁོ་རང་ད་དམིགས་བསལ་ཀེན་སར་ལ་དམིགས་བསལ་དགོས་མ་རེད། ག་ཞེ་ན་ཅ་ལག་ཡོད་རྒྱུ་ཚང་མ་ཁོ་རང་ཧམ་པ་བཞིན་ད་ཁོ་རང་འགྲམ་ལ་ཡོད་པའི་ཉེ་འགྲམ་ལ་ཡོད་པའི་ཚང་མ་ཚུར་ཕོག་སླེབས་དགོས་རེད་བ། དེ་ནང་བཞིན་གྱི་ད་གཞན་པ་གང་ཟག་ཨ་ནི་ད་དེ་ང་རང་ཚོ་གི་ད་སྤྱིར་བཏང་གི་དེ་ཕྲ་ཕུང་དེ་ཚོ་ཁོ་རང་ད་བརྒྱུད་ལམ་སོགས་དེ་འདྲའི་མང་པོ་ཞིག་དགོས་དུས་ཙམ་པ་ལམ་ཁ་དང་དེ་འདྲའི་ཏོག་ཙམ་ག་ལེ་ཚ་བྱས་དེ་བརྒྱུད་ལ་དེ་ཀོ་མུ་ནི་ཀེ་ཤན་ད་དེ་འབྲེལ་ལམ་དེ་ཚོ་ཏོག་ཙམ་མང་ང་བྱས་མགྱོགས་དེ་སི་ལོ་ཚ་ཡོད། ད་དེ་ཉུང་ག་ལེ་ཚ་ཡོད། དེ་ནང་བཞིན་གྱི་ད་ཁྲག་རྩ་སོགས་པ་དེ་འདྲའི་ཡོད་ན་ད་དེ་ལ་དམིགས་བསལ་ཀེན་སར་སེལ་ལ་ཁ་ཆེ་རུ་ཁོ་རང་གི་ད་ཊིའུ་མར་ཨེན་ཇི་ཡོ་ཇེ་ནེ་སིས་ལས་ད་ཨེན་ཇི་ཡོ་ཇེ་ནེ་སིས་ཁྲག་རྩ་ལ་འོ་ད་ཁྲག་རྩ་དེ་འདྲའི་གསར་པ་དེ་འདྲ་བཟོ་ཡས་དེ་འདྲ་འདུག་ཁོ་རང་ལ་ད་ཁྲག་རྩ་དེ་འདྲའི་གསར་པ་དེ་འདྲ་བཟོ་བར་ཀེན་སར་གྱི་ཁོ་རང་གི་ཚུར་འཐེན་ནས་ཡོད་ར། འཐེན་ཤུགས་ཀྱི་ད་འདི་འཐེན་དགོས་རྒྱུ་མཚན་ག་ཅི་ན་ཁོ་རང་ལ་ད་ནུས་ཤུགས་དེ་ག་ས་དེ། སྤྱིར་བཏང་གི་ད་ ནིའུ་ཊི་རེན་སོགས་པ་དེ་འདྲའི་ཟས་བཅུད་དེ་འདྲའི་ཡག་པོ་ཞེ་པོ་མང་པོ་ཞེ་པོ་དགོས་རེད། ཁ་ཤས་ཁ་མང་པོ་ཞེ་པོ་འཕེལ་འགྲོ་གི་རེད། འོ་བྱས་ན་དེ་འདྲའི་བརྒྱུད་ནས་མང་པོ་ཞེ་པོ་བྱས། དེ་ནང་བཞིན་གྱི་ད་ཁོ་རང་ལ་ཨོག་སི་ཇན་དེ་མང་པོ་དགོས་མ་རེད། ཁོ་རང་ལ་ཡོད་ར་སྤྱིར་བཏང་གི། འདི་ནང་བཞིན་གྱི་ད་གུལ་ཀོ་སི་ཡིན། ད་ང་རང་ཚོ་གི་ད་ཁོ་རང་ལ་དགོས་པའི་མེན་གཙོ་བོ་དེ་ག་རེ་ཟེར་ན་ད་ཁོ་རང་ལ་གུལ་ཀོ་སི་དགོས་རེད། འདི་ནང་བཞིན་གྱི་གུལ་ཀོ་སི་ཡིན་དུས་ཙམ་པ་ལས་ཀ་ཚོ་ག་རང་བཞིན་མེད་མགྱོགས་པ་མགྱོགས་པ་མགྱོགས་པ་ཚར་རེད་ད། ཨ་ནི་ཁོ་རང་གི་གུལ་ཀོ་སི་ཨ་ནི་གཞན་པ་དེ་ལ་ད་ང་རང་ཚོ་སྤྱིར་བཏང་གི་ང་ཚོ་གཟུགས་པོའི་ནང་ལ་གུལ་ཀོ་སི་བྱས་ཕེཊ་བྱས་ཨ་ནི་འདི་ནང་བཞིན་ཀི་ཊོན་སོགས་པ་དེ་འདྲའི་མང་པོ་ཞིག་རེད། འདི་ཡིན་དུས་ཙམ་པ་ཁོ་རང་བཞིན་མེད་ག་ལེ་ཚ་ཡོད་རེད། ཡིན་ནའི་ཏིས་བརྟན་པ་ཡོད་རེད་ནི་ག་ལེ་ཚ་ཡོད་རེད་ཟེར་ཞུ་ཡས། ད་འདི་ཡིན་དུས་ཙམ་ཁོ་རང་གི་ད་ལས་ཀ་ཏོག་ཙམ་གང་ཚ་སྐོར་རྒྱག་ཡ་ལ་ཁོ་ལ་ཨི་ནར་ཇི་སོགས་ད་ཏོག་ཙམ་མ་ཞིག་དགོས་མ་རེད། བརྒྱ་ཆ་གི་ད་དངོས་གནས་ནམ་རྒྱུན་ནོར་མལ་འབྱོར་འདི་བརྒྱ་ཆ་5་ཙམ་མ་ཞིག་དགོས་མ་རེད། གཞན་པ་དེ་ལ་ནི་བརྒྱ་ཆ་95་ཙམ་དགོས། ད་དེ་ལ་དུས་ཙམ་ཁོ་རྦད་དེ་མགྱོགས་པ་ཚ་བོ་རེད། ད་དེ་ལ་ལས་ཀ་ཤུགས་དཀའ་ལས་ཉུང་བ་བས་ན་ལས་ཀ་མགྱོགས་པ་ཚ་བོ་རེད། ཞུ་ཡ་ཡིན། ཁོ་རང་གི་ད་སེལ་གྱི་ནང་ལོགས་ལ་སྤྱིར་བཏང་གི་ད་ནེ་ཅར་ཟེར་ད་དེ་ཨེ་སི་ཌིག་ཏོག་ཙམ་ཤུགས་ཆེན་པོ་རེད། ཨེ་སི་ཌིག་ཏོག་ཙམ་ཤུགས་མ་ཚུར་ཕྱོགས་ཟེར་ལ་ད་ང་རང་ཚོ་སྤྱིར་བཏང་གི་ང་རང་ཚོ་གི་ཕྲ་ཕུང་ནང་ལོགས་ལ་ཏོག་ཙམ་ག་རེ་ཟེར་ན་ཨལ་ཀ་ལའིན་ཟེར་ནས་བེ་སིག་ཟེར་བྱེད་ཀྱི་འདུག་བ། ད་དེ་ཏོག་ཙམ་ཡོད་རེད་ཟེར་ཞུ་ཡ་ཡིན། ད་རིང་གི་ནི་བརྙན་ཐུང་དང་པོ་དེ་ནི་ད་ག་རང་བ་དེ་ཡིན། ཨ་ནི་བརྙན་ཐུང་གཉིས་པའི་དེ་ག་ལ་ནི་དྲི་བ་ལྔ་པ་དྲུག་པ་བདུན་པ་ཟེར་ནས་བརྒྱད་པ་ཟེར་ནས་ད་དེ་འདྲའི་གི་དྲི་བ་བཞི་བཞི་བཞི་ཟེར་ནས་རིམ་པས་ཟེར་ནས་ཡོད། དེ་ཡིན་ནི་ཉི་མ་ཁ་ཤས་ཤིག་གོང་ལ་ནི་ཉི་མ་གཅིག་གཉིས་གོང་ལ་ནི་རྗེས་ལ་མར་སྟོན་ཡས་དེ་བྱས། འདི་ནང་བཞིན་གྱི་ནི་འདི་ནང་བཞིན་གྱི་ད་བརྙན་ཐུང་གསུམ་པ་དེ་རང་བཞིན་མེད་དེ་ཚར་ཚར་བའི་མཇུག་ལ་གསུམ་པ་དེ་སྟོན་ཡས་ཡིན། བྱས་ཙང་རྣམ་པ་ཚང་མ་དོ་སྣང་བྱེད་རོགས་ཟེར་ཞུ་ཡས་ཡིན། ལགས་སོ། ཚང་མ་ཐུགས་རྗེ་གནང་།